བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་ཟླ་11་མགོ་ཟླ་བའི་ཚེས་པ་21་དང་ཕྱི་ལོ་2020་ལོའི་ཟླ་བ་དང་པོའི་ཚེས་པ་16་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གནས་མཆོག་རྡོ་རྗེ་གདན་ཁུལ་དུ་དཔལ་ནཱ་ལེནྡྲའི་རིག་གནས་སློབ་ཁང་གསར་འཛུགས་གནང་གཏན་འཁེལ་ཡོད་སྐོར་བཀའ་སྩལ་ཞིང་། ལས་གཞི་འདིའི་ཐད་ཁྱབ་ཁོངས་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་སང་ཉིན་བཀའ་མོལ་མཛད་རྒྱུ་རེད་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོས་བོད་ཀྱི་སྐད་ཡིག་དང་། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་སློབ་གཉེར་བྱེད་དགོས་གལ་སྐོར་ལ་བཀའ་སློབ་ཕེབས་འདུག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ལོ་2020་ལོའི་སྙན་ཐོའི་ནང་། རྒྱ་ནག་གཞུང་དེ་བཞིན་གོ་ལ་ཁྱོན་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཉེན་ཚབས་ཆེན་པོ་ཞིག་ཡིན་པ་གསལ་འདུག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་གནས་ཚུལ་ཁག་ཀུ་ཤུ་རྟགས་ཅན་དང་ཨེན་ཌྲོ་ཡིཌ་སོགས་ལག་ཐོགས་ཁ་པར་ཚང་མའི་ཐོག་ལྟ་ཀློག་ཐུབ་ཆེད་མཉེན་ཆས་དུས་དང་བསྟུན་པའི་གསར་བཟོ་གནང་སྟེ། བཀོལ་སྤྱོད་གཏོང་བདེ་བོ་བཟོས་ཡོད་སྐོར་དང་། མོན་གྷོ་གཞིས་ཆགས་ཀྱི་སོ་ནམ་ལས་སྣེ་རྣམ་པས་གྲོང་ཁྱེར་དར་བར་སོ་ནམ་སློབ་སྟོན་ཁང་དུ་གཟིགས་ཞིབ་ལ་བསྐྱོད་འདུག་གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་གནས་མཆོག་རྡོ་རྗེ་གདན་ཉེ་འདབས་སུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཏཱ་ལའི་བླ་མ་ནཱ་ལེནྡྲའི་རིག་གནས་ཞེས་པའི་ཤེས་ཡོན་བསྟི་གནས་ཁང་ཞིག་གསར་འཛུགས་གནང་རྒྱུའི་ལས་གཞི་ཕལ་ཆེར་གཏན་འཁེལ་ཡོད་སྐོར། ད་རིང་རེས་གཟའ་ཕུར་བུ་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་བཞུགས་གནས་དགའ་ལྡན་འཕེལ་རྒྱས་གླིང་དུ་མཇལ་ཁ་མཛད་སྐབས་བཀའ་སློབ་ཕེབས་ཡོད་པ་རེད། མ་ཟད་ལས་གཞི་འདིའི་ཆེད་དུ་སང་ཉིན་མགོན་པོ་མཆོག་རྡོ་རྗེ་གདན་ནས་པޓ་ན་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་ཏེ། མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་དང་མཇལ་འཕྲད་གནང་སྟེ་བཀའ་མོལ་མཛད་རྒྱུ་ཡིན་པའི་བཀའ་སློབ་ཡང་ཕེབས་ཡོད་པ་རེད། དཔལ་ནཱ་ལེནྡྲའི་ཤེས་ཡོན་བསྟི་གནས་ཁང་གསར་རྒྱག་གི་དམིགས་ཡུལ་གཙོ་བོ་དེ་བཞིན་ཆོས་ཕྱོགས་ཙམ་དུ་མ་ཡིན་པར་སེམས་ཁམས་རིག་པ་དང་ཚད་མ་རིག་པ། ལྟ་གྲུབ་སོགས་སློབ་སྦྱོང་བྱེད་ས་ནཱ་ལེནྡྲ་གཉིས་པ་ལྟ་བུ་ཆགས་རྒྱུ་ཡིན་པ་དང་། མགོན་པོ་གང་ཉིད་མཆོག་གི་དགོངས་གཞི་འདིའི་ཐད་ཁྱབ་ཁོངས་ས་གནས་གཞུང་དང་དཔལ་ལྡན་སྲིད་སྐྱོང་མཆོག་བཅས་ཀྱིས་ཐུགས་ཁུར་ཆེན་པོ་གནང་བཞིན་ཡོད་པའི་བཀའ་སློབ་འདི་འདྲ་ཞིག་ཕེབས་གནང་སོང་། ང་དེ་ནས་མར་པཊ་ན་ལ་ཕྱིན། མ་གི་ཅིཕ་མི་ནི་སི་ཊར་མཇལ་ཡག་ཕྱིན་བྱས། ད་ལྟ་ང་དེ་འདི་ཅོག་རེད། བསམ་བློ་གསར་པ་ཅིག་དེ་ཡང་འདི། དེ་བི་ཧར་འདི་དེ་རྡོ་རྗེ་གདན་གྱི་ད་ཉེ་མཚུངས་འདི་བླ་མ་བཟོད་པ། བླ་མ་བཟོད་པས་ཁོ་རང་དེ་ས་ཆ་ཞིག་རེད། སྔོན་མ་ང་དེ་ཕྱིན་པ་རེད། བྱས་ཙང་ད་དེའི་རྒྱལ་རྒྱུད་དེ་ཨེ་ནི་ད་རིམ་པས་ཀྱི་ཨེ་ནི། ཏཱ་ལའི་བླ་མའི་ཅིག་ནཱ་ལེནྡྲའི་ད་རིག་གནས་ད་གང་ལྟར་ཅིག་ཆོས་གཅིག་པོ་མ་ཡིན་པ་ཅིག་ད་སའི་ཀོ་ལོ་ཇི་ད་ལོ་ཇིག་ད་ཨེ་ནི་ཕི་ལོ་སོ་ཕི་དེ་ཚོའི་གྲས་སློབ་སྦྱོང་བྱེད་ས་ཡོད་བསྡད་པ་ཅིག་ཨེ་ཀ་ཌེ་མིག་རང་ཨེ་ཀ་ཌེ་མིག་ཡོང་ཡ་ཅིག་གི་དེ་འདྲ་ཅིག་ད་སེན་ཊར་བཙུགས་ཡ་ཅིག་ད། བང་ད་ཕལ་ཆེར་གཏན་འཁེལ་བའི་བཟོ་ཞིག་རེད། དེ་འདྲ་ཞིག་བང་སྒྲིག་གི་ཡོད་རེད། བྱས་ནས་ད་སང་ཉིན་བོད་ཀྱི་ད་པཊ་ན་ཅིཕ་མི་ནི་སི་ཊར་ཁ་སང་སྐད་ཆ་རོབ་བྱུང་ད་ད་སང་ཉིན་བཀའ་མོལ་ལྷོད་ལྷོད་ཅིག་ཞུ་ཡ་བྱས་རྩིས་འདུག་སེ་རེད། བྱས་སོང་ང་། བྱས་ད་སངས་རྒྱས་བཅོམ་ལྡན་འདས་མི་མངོན་པར་རྫོགས་པར་སངས་རྒྱས་སའི་གནས་བྱས་གནས་རྩ་ཆེན་པོ་ཞེ་དྲག་རེད། ད་འདིའི་ཉེ་འདབས་ལ་ཡ། ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་ངས་དེ་འདྲ་ཞིག་བསམ་བློ་བཏང་གི་ཡོད་རེད། ཤེས་སོང་ང་། བྱས་མི་ས་གནས་གཞུང་གིས་ཐུགས་ཁུར་ཞེ་པོ་བཞེས་ཀྱི། ཨ་ནི་ང་ཚོ་དེ་སྲིད་སྐྱོང་གིས་ངས་སྔོན་མ་ངས་དེ་སྐད་ཆ་བྱུང་བ་རེད། ཨ་ནི་ཁོ་རང་སེམས་ཤུགས་རུ་འཕར་བྱས། ད་ཅིག་འདི་སྒང་སྒང་ལས་ཀ་རུ་འདུག་བྱེད་ཀྱི་ཡོད་རེད། ས་ད་རིམ་པས་རིམ་པས་ཀྱིས་དེ་མི་བཅོམ་ལྡན་འདས་སངས་རྒྱས་པའི་གནས་གནས་རྩ་ཆེ་བོ་ཡིན་པ་ཙམ་དུ་མ་ཟད་པའི་ད་དེའི་ཉེ་འདབས་ལ་ཡ་ཨ་ནི་ཅིག་སྔོན་གྱི་ནཱ་ལེནྡྲ་སྐད་གྲགས་ཡོད་བསྡད་པ་ད་དེ་ཅིག་ནཱ་ལེནྡྲ་གཉིས་པ་ཅིག་ད་ང་ཚོ་དེ་ཤེས་ཡོན་གྱི་ད་སྡེ་ཚན། ཆོས་ཕྱོགས་ཀྱི་གཅིག་པོ་མིན་པ་བྱས། ཤེས་ཡོན་གྱི་སྡེ་ཚན་བྱས་བྱས། སློབ་སྦྱོང་བྱེད་ས་ཅིག་བཙུགས་ཡག་ཅིག་ད་འདུག་ཟེར་ནས་ད་བང་ཞིག་སྒྲིག་གི་ཡོད་རེད། ཤེས་སོང་ཨ། ད་ ཁོ་རིམ་པས་ཀྱིས་དེའི་དེ་བར་སློབ་སྦྱོང་བྱེད་སའི་བསྟི་གནས་རུ་ཀ་རོ་ཅིག་ད་འདུག་ཆགས་སོང་ན་དེ་ཨ་ནི་སློབ་སྦྱོང་ལ་ཡོང་མཁན་ད་མང་པོ་ཅིག་ཡོང་གི་རེད་ལ། ཨ་ནི་ང་ཡི་དེ་དུས་དུས་ལ་ཡ་སླེབས་ཀྱི་རེད། ཨ་ནི་དེ་རྡོ་རྗེ་གདན་ལ་ཡོང་གི་རེད། ཨ་ནི་བོད་ཀྱི་ད་དེ་ཅིག་ཤེས་ཡོན་གྱི་བསྟི་གནས་གསར་པ་ཞིག་ཚུགས་ཐུབ་པ་དེ་གིས་ཡང་ང་དེ་ཚོ་ཡོང་ཡག་གི་ད་ཁོ་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ང་། ཡང་ཁ་སང་ཚེས་པ་15་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་བཞུགས་གནས་དགའ་ལྡན་འཕེལ་རྒྱས་གླིང་དུ་བོད་པ་དང་འབྲུག་པ་ཧི་མ་ལ་ཡའི་མི་རིགས་སོགས་ལ་མཇལ་ཁ་བཀའ་དྲིན་སྩལ་སྐབས། བོད་པ་དང་ཧི་མ་ལ་ཡའི་རིགས་རྒྱུད་ཡོངས་ཀྱི་ཆོས་དང་རིག་གཞུང་གཅིག་པ་ཆགས་ཡོད་པ་དང་། བོད་ཀྱི་སངས་རྒྱས་པའི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ངོ་མ་དང་ཚན་རིག་དང་མཐུན་པ་ཞིག་ཡིན་པ་མ་ཟད། སེམས་ཁམས་རིག་པ་དང་ཚད་མ་རིག་པར་འགྲེལ་བཤད་ཚད་དང་ལྡན་པ་རྒྱག་ཐུབ་མཁན་དེ་བོད་ཀྱི་སྐད་ཡིག་ཆགས་ཡོད་པས། དེ་དོན་བོད་པ་དང་ཧི་མ་ལ་ཡའི་མི་རིགས་ཡོངས་དང་། ལྷག་པར་དུ་གཞོན་སྐྱེས་ཚོས་བོད་ཀྱི་སྐད་ཡིག་ལ་དོ་སྣང་དང་སློབ་གཉེར་བྱེད་དགོས་པའི་བཀའ་སློབ་འདི་འདྲ་ཞིག་ཕེབས་སོང་། ང་ཚོའི་སྐད་ཡིག་འདི་དེ་རིང་ཁ་སང་ང་རང་རང་དངོས་སུ་ད་ཉམས་སུ་མྱོང་བསྡད་ཡ་དེ་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ཅིག་དེ་ཚོའི་གྲས་འགྲེལ་བཤད་རྒྱག་དུས་བོད་ཡིག་དེ་བོད་སྐད་དང་བོད་ཡིག་དེ་ཡག་ཤོས་རེད་ཤག་ལེགས་སྦྱར་ནི་ད་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད་པ། ཨ་ནི་མོ་ཌརན་ཧིན་དི་ནི་དེ་དེ་བཞིན་མ་རེད། ཨ་ནི་ཨིང་ལིཤ་ནི་འབྲེལ་བ་ག་གེ་ཡོད་མ་རེད། ཤེས་སོང་ང་། སོ་ད་དེ་འདྲས་ཀྱི་ད་ནཱ་ལེནྡྲའི་ཅིག་རིག་གནས་འགྲེལ་བཤད་རྒྱག་ཡ་དེ་བོད་སྐད་དེ་ཡག་ཤོས་རེད་ཤག་ཤེས་སོང་ང་། བྱས་ཙང་ངས་ནམ་རྒྱུན་རྟག་པར་དེ་ཟེར་གྱི་ཡོད། ང་ཚོ་བོད་པ་ཚོ་བོད་རིགས་ཚོ་བོད་ཡིག་ལ་དོ་སྣང་ཏོག་ཙམ་བྱེད་དགོས་རེད་ད། ཤེས་སོང་ང་། མི་ཟ་མཁན་འཐུང་མཁན་ཞིག་ནི་ཅི་དང་ཨ་ནི་ཚན་རིག་དང་མི་ཨ་ནི་ཊེག་ནོ་ལོ་ཇི་ཅི་དེ་ཚོ་ནང་ལོགས་ད་དབྱིན་ཇིའི་སྐད་ཀྱི་འགྲོ་གི་རེད་མ་གཏོགས་བོད་ཡིག་ཕན་ཐོགས་ག་གེ་ཡོད་མ་རེད། ད་སེམས་ཁམས་རིག་པ་དང་འབྲེལ་ནས་ཨ་ནི་ད་ག་ནང་བཞིན་གྱི་ལྟ་གྲུབ་སྐད་ཆ་བཤད་ཡོང་དུས་ཙང་ནས་ཨ་ནི་བོད་སྐད་དང་བོད་ཡིག་འདི་ཡག་ཤོས་རེད་ཤག་འདི་ང་རང་ཚོ་མི་རིགས་ཀྱི་མི་ཆོས་རྒྱལ་སྲོང་བཙན་སྒམ་པོས་དོ་སྣང་ཆེན་པོ་གནང་ནས་ང་རང་ཚོ་ལ་བོད་ཡིག་གསར་པ་བཟོས་པ་རེད། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་བོད་ཡིག་ཡོད་པ་ཡིན་ཙང་བསྟན་བཅོས་བསྒྱུར་ནས་ད་བཀའ་བསྟན་བཅོས་བསྒྱུར་ནས་ད་གིན་ངས་བཤད་དེ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་སྤོབས་པ་བྱེད་ཡ་ཅིག་རེད་འདུག་ག་ཤེས་སོང་ང་། ང་རང་ཚོ་སྐད་ཡིག་ཟུར་ཟ་ཡོད་པ་དང་དེའི་ནང་ལ་ནང་ཆོས་ཀྱི་ལྟ་གྲུབ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ཆོས་ཀྱི་ལྟ་གྲུབ་སློབ་སྦྱོང་བྱེད་དགོས་བྱུང་ན་བོད་ཡིག་ཡག་ཤོས་ཡིན་པ་ཅིག་ཆགས་ཡོང་དུས་ཤེས་སོང་ང་། དེ་རིང་ཁ་སང་རྒྱ་རིགས་མང་པོ་ཅིག་གིས་བོད་ཡིག་ལ་དོ་སྣང་བྱས་བོད་ཀྱི་ནང་ཆོས་ལ་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག་བྱས་ཙང་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ལྷག་པར་གཞོན་སྐྱེས་ཚོ་བོད་ཡིག་ལ་ཡང་དོ་སྣང་ཆེ་བྱེད་ཐུབ་ན། ཨ་ནི་ཁྱེད་རང་ཚོ་མོན་པ་རེད། འབྲུག་པ་རེད། ལ་དྭགས་རེད། གར་ཞ་ཁུ་ནུ་དེ་དེ་ག་ད་བོད་ཀྱི་ནང་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། བྱས་ཙང་བོད་ཡིག་ཞེ་དྲག་གལ་ཆེན་པོ་རེད། ཤེས་སོང་ང་། ག་ཚོད་ཐུབ་ཐུབ་ཀྱིས་ཁྱེད་རང་ཚོ་གཞོན་སྐྱེས་ཚོ་བོད་ཡིག་ལ་དོ་སྣང་ཏོག་ཙམ་བྱེད། དེ་ཕན་གྱི་རེད། ཡང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཕྱི་ལོ་2020་ལོའི་སྙན་ཐོའི་ནང་། རྒྱ་ནག་གཞུང་དེ་བཞིན་གོ་ལ་ཁྱོན་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཉེན་ཚབས་ཆེན་པོ་ཞིག་ཡིན་པ་འཁོད་འདུག་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ནང་ཆོས་དང་སྨྲ་བརྗོད། འགྲོ་སྐྱོད། འདུ་འཛོམས་སོགས་ཀྱི་རང་དབང་ལ་དམ་དྲག་དང་རང་དབང་འཐབ་རྩོད་པ་བོད་རིགས་ཚོ་ལ་གང་བྱུང་འཛིན་བཟུང་དང་མནར་གཅོད་གཏོང་བཞིན་པ། ད་ག་ནང་བཞིན་འདས་ལོའི་ནང་བོད་མདོ་སྨད་ཁུལ་དུ་རྒྱ་ནག་གཞུང་གིས་ས་གནས་བོད་མིའི་ས་ཆ་བཙན་འཕྲོག་གིས་བོད་རིགས་དགུ་འཛིན་བཟུང་བྱས་པའི་གནས་ཚུལ་དང་། ཡ་ཆེན་སྒར་ནས་དགེ་འདུན་པ་དང་བཙུན་མ་ཕྱིར་འབུད་བྱས་པའི་གནས་ཚུལ་བཅས་གསལ་སྟོན་གནང་འདུག་ད་དུང་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ཡུལ་རྒྱ་ཡུལ་དུ་བསྒྱུར་བའི་སྲིད་བྱུས་དང་ཆབ་སྲིད་སློབ་གསོ་ཟེར་བ་སོགས་ལས་འགུལ་སྤེལ་ཞིང་། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་ཐོག་ལ་ཐེ་བྱུས་ཀྱིས་བོད་མིའི་ཆོས་དད་རང་དབང་ལ་རྡོག་རོལ་ཤུགས་ཆེ་གཏོང་བཞིན་པར་སྐྱོན་བརྗོད་དང་སྦྲགས། འདས་ལོའི་ནང་བོད་དོན་ཆེད་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་རྒྱལ་གཅེས་པ་ཡོན་ཏན་ལགས་བརྩིས་པའི་ཕྱི་ལོ་2009་ལོ་ནས་བཟུང་སྟེ། ད་བར་དུ་བོད་མི་156་གིས་རང་ལུས་མེར་སྲེག་གནང་བའི་གནས་ཚུལ་བཅས་འཁོད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་སྐད་ཡིག་གསུམ་ནང་ཡོད་པ་དེ་དག་ཀུ་ཤུ་རྟགས་ཅན་ཨེ་པལ་དང་ཨེན་ཌྲོའིཌ་སོགས་ལག་ཐོགས་ཁ་པར་ཚང་མའི་ཐོག་ལྟ་ཀློག་ཐུབ་ཆེད། ད་ཡོད་མཉེན་ཆས་དེ་བཞིན་དུས་དང་བསྟུན་པའི་ཁ་སྐོང་གནང་སྟེ་བེད་སྤྱོད་བཏང་བདེ་པོ་བཟོས་གནང་འདུག་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་རྣམ་རྒྱལ་ལེགས་བཤད་ལགས་ཀྱིས། ཕྱི་ལོ་2018་ལོའི་ནང་གསར་དུ་དབུ་འབྱེད་གནང་བའི་མཉེན་ཆས་འདི་བཞིན་དུས་དང་བསྟུན་གསར་བཟོ་དང་སྦྲགས་ད་ལྟ་ལག་ཐོགས་ཁ་པར་ཚང་མའི་ཐོག་གཟིགས་སྟབས་བདེ་པོ་བཟོས་ཡོད་པ་གསུང་གི་འདུག་ལགས་འོང་། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་སྐད་ཡིག་གསུམ་གྱི་ དྲ་རྒྱ་གི་ད་ལག་ཐོག་མཉེན་ཆས་འདི་ཨེབས་འདི་ད་2018ཕྱི་ཟླ་4པའི་ནང་ལ་ད་དང་པོ་འདི་འགྲེམས་སྤེལ་བྱས་རེད་བ། དེ་ནས་ནི་ཨ་ད་ང་ཚོ་ཨེན་ཌྲོ་ཡིཌ་ནང་ལོགས་ལ་ད་མི་མང་ཚོ་གིས་ང་ཚོ་ལ་ད་ཐ་མ་ཁ་ཤས་ཅིག་འདི་ཏིས་ཁ་པར་ཁ་ཤས་ནང་ལ་ལྟ་གི་ལྟ་གི་མར་མེད་པ་ཆགས་ཀྱི་ལབ་ཡ་འདྲ་དང་ནི་ཡང་ཏིས་དུས་ཚོད་འགོར་གྱི་འདུག་དེ་འདྲའི་ཅིག་བསམ་འཆར་དེ་འདྲའི་མང་པོ་ཕེབས་ཙང་ནི་ང་ཚོ་འདི་ཡ་ཅིག་ཁ་སྐོང་བྱེད་ཡ་གི་འགོ་ཅིག་བཙུགས་ནས་ཨ་ད་ཐོག་མར་བཟོ་མཁན་འདི་གི་ཨ་ད་སྦེང་ལོར་ལ་ཡོད་པའི་དགྲ་བཅོམ་པ་ཁོ་རང་ཚོ་མཉེན་ཆས་བཟོ་ལས་པ་ཁོ་རང་ཚོ་ལ་འབྲེལ་བ་ཞུས་བྱས། ད་རེས་འདི་ང་ཚོ་ད་ཅིག་གི་དེ་སྔའི་དཀའ་ངལ་ཡོད་པ་མི་མང་ཚོ་བསམ་འཆར་ཕུལ་བ་ནང་བཞིན་ང་ཚོས་འདི་ཚང་མ་ཡ་ཁ་སྐོང་ཞུས་ཡོད་རེད་ཟེར་བ། ད་དེ་ང་ཚོ་གཙོ་བོ་བཞི་འདྲ་བོ་ཆགས་ཀྱི་འདུག་དང་པོ་དེ་ལ་ཅིག་གི་ཁ་པར་ཁ་ཤས་ནང་ལ་འདི་ཁོ་མཉེན་ཆས་ལྟ་གི་བསྡད་ཀྱི་མ་ཁ་རྒྱབ་འགྲོ་ཡ་ཡོད་ར། འདི་ང་ཚོ་ཏག་ཏག་ཡག་པོ་བཟོས་ཐུབ་བྱུང་ཡོད། ཨ་ནི་དེ་ནས་ནི་ཅིག་ཁ་ཤས་ད་འགོར་པོ་འདུག་སོ་སོ་ལག་ཐོག་ཁ་པར་ནང་ལ་དྲ་རྒྱ་འདི་ཅིག་མགྱོགས་པོ་མེད་ན་ཨ་ནི་འདི་ལྟ་ཡ་ལ་དུས་ཚོད་འགོར་གི་འདུག་ལབ་ཡ་ཡོད་ར། འདི་ད་ང་ཚོས་བཟོས་བྱས་ད་ད་རིང་ཁོ་ལག་ཐོག་ཁ་པར་ནང་ལ་ཅིག་དྲ་རྒྱ་ཁོ་རང་མགྱོགས་པོ་མེད་ན་ཡང་ཅིག་ང་ཚོ་དྲ་རྒྱ་འདི་མཉེན་ཆས་ནང་ལྟ་དུས་མགྱོགས་པོ་མགྱོགས་པོ་སླེབས་ཡ་ཅིག་བཟོ་ཡ་དང་། ཨ་ནི་ཡང་འདི་སྔས་ན་ང་ཚོ་སོ་སོའི་ལག་ཐོག་ཁ་པར་ནང་ལྟ་བ་འདི་ཅིག་ག་རེ་ལྟ་བ་འདི་ང་ཚོ་བསྡད་བསྡད་དགོས་པ་རེད། ད་ཨོཕ་ལའིན་ཀོན་ཊེན་ཊི་ལ་ཨིན་ཇི་ནང་ལ་ཞུས་ན་འདི་ད་ད་རིང་ང་ཚོ་བདུན་ཕྲག་གཅིག་ཙམ་དུ་མ་ཉར་བྱས། ཨ་ནི་བདུན་ཕྲག་གཅིག་ནས་ཁོ་རང་ཁོ་རང་མར་རྒྱབ་ལོགས་ནས་བསུབ་འགྲོ་གི་རེད། འདི་བྱེད་དུས་ལག་ཐོག་ཁ་པར་གི་སོ་སོ་གི་ད་ས་ཆ་འདི་ཞེ་དྲག་མ་ཟ་བྱས་འདི་ཁེ་ཕན་ཆགས་འགྲོ་གི་ཡོད་རེད་བ། ཉེ་དུས་རེས་གཟའ་མིག་དམར་ཉིན་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གྱིས་གཙོས་གཞིས་ཆགས་ཀྱི་སྤྱི་མི་དང་སོ་ནམ་སློབ་སྟོན་པ་སོགས་རུ་ཁག་ཅིག་སོ་ནམ་འདེབས་ལས་དང་འབྲེལ་བའི་གཟིགས་ཞིབ་སླད་དར་བར་རྫོང་དུ་རྟེན་གཞི་བྱས་པའི་སོ་ནམ་འདེབས་ལས་སློབ་ཁང་ལ་ཕེབས་ཡོད་པ་རེད། དེ་ཙམ་དུ་མ་ཟད་སློབ་ཁང་གི་འབྲེལ་ཡོད་སློབ་དཔོན་རྣམ་པ་དང་ལྷན་དུ་སོ་ནམ་འདེབས་ལས་དང་འབྲེལ་ནས་བསམ་ཚུལ་བརྗེ་ལེན་བྱུང་བ་དང་། ད་ག་ནང་བཞིན་ཕན་ཚུན་འབྲེལ་ལམ་དང་མཐུན་འགྱུར་གནང་རྒྱུའི་བཀའ་མོལ་ཡང་བྱུང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།